ཚོའི་དེབ་འདི་འདུག་ལྟ་དུས་ག་ལ་སློབ་གྲྭ་གི་ཨན་ཐམ་ལབ་ནས་སློབ་གྲྭ་གི་གཞས་ཅིག་བཟོས་གནང་འདུག་ཨ། ལགས་ལགས། འདི་གི་ཚིག་དང་དེ་གའི་ཚང་མ་བཀོད་གནང་འདུག་ཨ། པཉྩ་མ་རི་ལབ་ནས་འགྲེལ་བཤད་རྒྱབ་བྱས་ནས། འོ་དེ་རྣམ་པ་ཚོ་ད་ལྟ་དྲན་གནང་གི་འདུག་ང་ཚོ་བི་ས་བི་ས་དྲན་གི། ད་ཡེ་ཤེས་ལགས་དྲན་གི་ཡོད་མེད་མི་ཤེས། ང་ཚོ་བི་ས་དྲན་གི། བི་ས་དྲན་གི། ད་རིན་པོ་ཆེ་འཛམ་གླིང་རིན་པོ་ཆེ་ལྗགས་རྩོམ་གནང་བ་རེད་བ། སློབ་གྲྭ་དེ་འབིགས་བྱེད་རི་བོ་སྨན་ལྗོངས་སུ་མཛད་པ་ཟེར་བྱས་བྱས། དེ་འབིགས་བྱེད་རི་བོ་ཟེར་ན་ད་ལྟ་དེ་བོད་བརྒྱུད་དེ་ལ་Vindhya and Satpura Ranges ལབ་ཡ་དེ་གི་རེད་ཀྱི། ད་འབིགས་བྱེད་རི་བོ་ཟེར་ན་ད་གནམ་ལ་ཡར་ཡོང་གི་མ་སོང་། ད་རི་མཐོ་ཞེ་དྲག་རེད། ཁོ་རང་ལོ་ས་ཆ་ཁུག་ཏུ་བ་ལ་བྱས་པ་ཡིན་ན་དེ་འདྲས་ཀྱི་དང་ཨ་ནི་ཡུལ་གྱི་མཛེས་ལྗོངས་དང་ཡུལ་གྱི་བཀོད་པ་དང་ད་ག་ནང་བཞིན་བྱས་ཨ་ནི་ང་ཚོའི་གི་བྱེད་སྟངས་བྱེད་ལུགས་བསམ་བློ་ག་རེ་བཏང་དགོས་ཡོད་མེད་དང་ཨ་ནི་འབད་བརྩོན་ག་རེ་བྱེད་དགོས་མེད་དེ་ཚོའི་ཐོག་བྱས་བྱས་ད་ང་ཚོའི་གི་སློབ་གྲྭའི་གི་ཨན་ཐམ་འདྲ་དེ་རེད། ང་ཚོ་སློབ་གྲྭའི་གི་རྗེས་ལུས་ད་རྗེས་ལུས་ལ་འདི་ལབ་པ་ལ་ང་ཚོ་སློབ་གྲྭའི་གི་སློབ་བཤད་སློབ་གྲྭ་སོ་སོ་གི་དེ་ལའང་དེ། ད་འདི་ཚིག་དེ་ག་དྲན་གནང་གི་འདུག་ཚིག་ལའིན་གཅིག་གཉིས་ཅིག་འདུག་ཟེར་ནས་བཏང་གནང་ན། བཏང་ད་དེ་བཏང་ད་ང་ཤེས་ཀྱི་མེད། དྲང་པོ་ཤོད་ཁོ་རང་ང་གཞས་ནམ་རྒྱུན་གཞས་ཁོ་རང་བཏང་ཤེས་ཀྱི་མ་རེད། ད་ལོ་ཡི་50་ཕྱིན་ཚར་རོ་ད། ལོ་50་ཕྱིན་ཚར། ད་ང་ཚོ་ཁ་སང་ཡི་གེ་དེ་ང་ཚོ་དེ་ད་ཚིག་ད་འདི་ཞུས་སོང་ངས་ད་ཁོ་སྔས་མ་སྐབས་དེ་བ་ཚིག་དེ་འབིགས་བྱེད་རི་བོ་སྨན་ལྗོངས་སུ་མཛད་པ་ཟེར་དེ་ད་ངས་ད་ས་དྲན་དྲན་པ་རེད། ཨ་ནི་ང་ཚོ་བོད་རིགས་བོད་གཞོན་ནུ་ཚོ་ཟེར་གྱི་ཡོད་རེད། ན་གཞོན་ཚོ་ཟེར། ཨ་ནི་ཤེས་ཡོན་ཅན་ཅིག་ཟེར་དེ་ནི་མ་ཡོད། ད་ཁ་སང་ང་ཚོས་ད་དེ་གཞས་དེ་བལྟས་ཀྱི་ཁོང་ཚོ་ཁ་ཅིག་གིས་ད་ལྟ་དེ་རྣམ་པ་ཚོར་ང་ཚོས་དེ་ངས་ཕུལ་ཆོག་གི་རེད། ད་ལྟ་ཁོང་ཚོས་ང་ཚོས་ཡང་དེ་ན་གཞས་མཁས་པ་དེ་འདྲ་ཡོད། གཞས་མཁས་པ་བྱེད་མ་བྱུང་། གླིང་བུ་དང་སྒྲ་སྙན་དང་དེ་འདྲའི་རོལ་མོ་དེ་འདྲ་བཙུགས་བྱས་ད་དེ་བཏང་བཞག་འདུག་ཨ། འོ་དེ་ད་གཞི་ནས་ཅིག་བསྐྱར་དུ་དྲན་པ་བསྐྱར་དུ་དྲན་གསོ་ཡ་སོང་རེད་ཅིག་སྔས་མ་དེ། ད་དེ་སྔས་མ་ང་ཚོ་ག་དུས་ནས་འདུ་འཛོམས་སློབ་གྲྭའི་ཕྲུ་གུ་འདུ་འཛོམས་ཡོང་བའི་སྐབས་ལ་གཞས་དེ་བཏང་རྐྱང་བྱེད་དགོས། ད་ང་ཚོ་སློབ་གྲྭའི་གི་ད་ཅིག་སློབ་གྲྭའི་གཞས་དེ་ཆགས་བསྡད་ཡོད་རེད་པ། ལགས་ལགས། ད་ད་ལྟ་རྣམ་པ་ཚོ་འདུག་ད་ལོ་50་གཞུག་ལ་ཡ་ད་ཚང་མ་མཉམ་དུ་གཅིག་འཛོམས་བྱས་ནས་ད་གོང་ས་མཆོག་ལ་འདུག་བརྟན་བཞུགས་ཕུལ་ཡས་ཀྱི་ད་སྐལ་བ་བཟང་པོ་དུས་ཚོད་ཅིག་འདུག་སླེབས་བསྡད་ཡོད་རེད་པ། འདི་དང་འབྲེལ་དུས་ད་རྣམ་པ་ཚོ་ཚང་མ་གོ་བསྡུར་མང་པོ་ཅིག་བྱུང་ཡོད་ཀྱི་རེད། ད་ལན་བརྟན་བཞུགས་འདི་ལ་ཡ་རྣམ་པ་ཚོ་ཚང་མའི་ངོས་ནས་ད་འབུལ་རྟེན་